རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཝུ་ཧན་ཏོག་དབྱིབས་གཉན་རིམས་19འི་ཨ་ནི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་36པ་དེ་འགོ་འཛུགས་ཞུ་ཡ་ཡིན། ཨ་ནི་དེ་རིང་རེས་གཟའ་ཕུར་བུ་སྤྱི་ལོ་2020ཕྱི་ཟླ་12པའི་ཚེས་3ཉིན་ཨ་ནི་ཕྲན་འཕྲོད་བསྟེན་གྱི་དྲུང་གཞོན་ཉི་མ་རྒྱལ་མཚན་ནས་ཨ་ནི་གནད་དོན་དོན་ཚན་གསུམ་གྱི་ཐོག་ལ་ཡང་དེ་ནས་མར་གསལ་བཤད་ཞུ་ཡ་ཡིན། ཨ་ནི་དོན་ཚན་དང་པོ་དེ་ད་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གཞིས་གྲོང་ཁག་ནང་ལོགས་ལ་ཡང་རྦད་དེ་རྒྱ་ཁྱབ་ཅིག་མ་འགྲོ་བའི་ཆེད་དུ་སྔོན་འགོག་གི་ལས་དོན་མཐའ་དག་ཆ་ཚང་འདྲ་བོ་ཅིག་ད་མུ་མཐུད་ས་གནས་ནས་སྤེལ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་འདི་ཡང་ཨ་ནི་གཞུང་གཅིག་པུ་ཙམ་མིན་པར་ཚོགས་སྡེ་ཁག་དང་ལྷག་པར་དུ་ད་ལྟའི་ཛ་དྲག་གནས་སྟངས་འདིའི་སྐབས་ལ་ཡང་ཨ་ནི་མི་གང་ཟག་མི་རེ་ངོ་རེ་ངོས་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་སོ་སོའི་ངོས་ནས་འགན་འཁྱེར་ཡས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་གང་ཟག་མི་རེ་ངོ་རེ་ནས་འགན་འཁྱེར་ཡས་དེ་ཞེ་པོ་ཁག་པོ་འདྲ་ནི་གལ་མ་རེད། ད་རྨང་གཞི་གཞི་རྩ་གནང་ཡས་དེ་ཁ་རས་དུས་རྟག་ཏུ་མཆོད་ཡས། ཨ་ནི་ཕྱག་ཡང་སེ་བསིལ་ཡས། སྤྱི་ཚོགས་འདུ་འཛོམས་ནང་མ་འགྲོ་ཡས། འདི་ཚོའི་རིགས་དེ་རྦད་དེ་ད་གང་ལྟར་འཐུས་ཤོར་མེད་པའི་ཐོག་ནས་མུ་མཐུད་གནས་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་ཤག་ཞུ་ཡིན། ཨ་ནི་དེ་ནས་ད་དོན་ཚན་གཉིས་པ་དེ་ད་གང་ཟག་གཅིག་ལ་གལ་ཏེ་ནད་དེ་འགོས་པ་བྱུང་ཚེ། ད་འགོས་པ་ཡིན་ན་ཨ་ནི་ང་ཚོའི་གི་སྤྱི་ཚོགས་ཀྱི་ལྟ་སྟངས་དང་མི་མང་གི་ཅིག་གི་གཟིགས་སྟངས་ཅོ་ར་འདི་ལ་ཡང་ང་ཚོའི་གི་རྒྱབ་སྐྱོར་བྱེད་པ་ལས་འདི་ལ་ཡང་ཨ་ནི་ཅིག་གི་ཡ་ལ་དཀྲི་ཡ་དང་ཁ་དཀྲི་གཡོག་ཡ་འདྲ་བོ་འདི་འདྲས་བྱས་ན་ཞེ་དྲག་ད་ཡག་པོ་ཁྱོན་ནས་མ་རེད་ཤག་ཨ་ནི་གཅིག་ནས་འདི་གིས་ག་བ་ལ་སྐྱོན་རྒྱག་གི་འདུག་ལབ་ན་ང་ཚོ་ནད་འདི་འདྲས་ཅིག་འགོས་པའི་སྐབས་ལ་ཡ་ཨ་ནི་ད་གང་ལྟར་contact tracing་ལབ་ན་ད་འབྲེལ་གཏུག་གི་དྲི་རྩད་ཀྱི་འདི་འདྲའི་སྐབས་ལ་ཡ་ཨ་ནི་གནས་ཚུལ་ངོ་མ་ཆ་ཚང་མ་ཤེས་པ་བྱས་སྦ་གསང་བྱས་ཀྱི་གནས་ཚུལ་འདི་འདྲའི་རིགས་ཡོང་གི་འདུག་རེད་བ། བྱས་ཙང་འདི་འདྲའི་སྐབས་ལ་ཡ་ཨ་ནི་འདི་འདྲའི་ནད་འགོས་པ་དེ་ཚོ་རྒྱབ་སྐྱོར་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་ཨ་ནི་ཉེ་བའི་ཆར་ལ་ད་ཕྱིའི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ནད་ཡམས་འདི་ད་རིམ་པ་གཉིས་པ་ལབ་དགོས་རེད། ཐེངས་གཉིས་པ་འདྲ་བོ་ཅིག་ཁྱབ་ནས་རྒྱ་ཁྱབ་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་ཙམ་ནས་ཨ་ནི་ང་ཚོ་གི་ད་རྒྱ་གར་གནས་སྡོད་རྒྱ་གར་ལུང་པའི་ནང་ལོགས་ལ་ཉེན་ཁ་ཆེན་པོ་ཆགས་ཡོད། འདི་ཚོས་ཀྱི་ཨ་ནི་ལྷན་རྒྱས་ཚང་མས་ཀྱི་དེ་ལ་ཡ་གཟབ་གཟབ་གནང་དགོས་ཡ་ཅིག་འདི་ཆགས་ཀྱི་འདུག་ཨ་ནི་ད་དོན་ཚན་གསུམ་པ་འདི་ལ་ཡ་ད་གལ་སྲིད་ནད་འདི་འགོས་བྱས་ཨ་ནི་འདི་ནང་ལ་སྨན་བཅོས་དང་འདི་འདྲའི་སྐབས་ལ་ཅིག་གསལ་བཤད་ཞུ་ལས་ད་གང་ལྟར་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་མི་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་སྔོན་མ་ནས་ཞུས་པ་ནང་བཞིན་ནད་དང་ག་རེ་ཡིན་ནའི་ཅིག་ངེས་པ་མེད་པའི་ཐོག་ནས་དུས་ཚོད་ག་འདྲས་ཅིག་ཛ་དྲག་ཧོབ་སྟེ་སླེབས་ཀྱི་རེད་བ། ད་ད་ལྟ་འདི་འདྲས་ཀྱི་ཏོག་དབྱིབས་ནད་ཡམས་འདི་ལྟ་བུ་བྱུང་སོང་ན་སུས་ཀྱིས་ད་ལྟ་འདི་འདྲས་ཅིག་ཡོང་གི་རེད་བསམ་གྱི་རེད་བས། ད་འདི་འདྲས་ཧོབ་སྟེ་སླེབས་རེད་བ། བྱས་ཙང་འདི་འདྲས་ཀྱི་ཛ་དྲག་གནས་སྟངས་སྐབས་ལ་ཡ་ད་ལྟའི་ཆ་ལ་ད་བར་དུ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞིའི་ངོས་ནས་ཨ་ནི་ཚོགས་མི་ཡིན་པ་དེ་གས་ལ་ཡ་དེ་ནད་འདི་འདྲས་འགོས་ནས་སྨན་བཅོས་ལ་སྨན་ཁང་ནང་ལ་སྨན་བཅོས་གནང་དགོས་ཀྱི་འདི་འདྲའི་གནས་སྟངས་ཆགས་ཡོད་མང་པོ་ཅིག་ལ་ཡ་དེ་ཐུགས་ཕན་གསོས་ཡོད་རེད། ད་ག་ནང་བཞིན་ད་འདི་གཅིག་ད་རེས་ཞུ་དགོས་དེ་ག་རེ་ཡིན་ལབ་ན། ལྷག་པར་དུ་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གལ་ཆེན་པོ་ཅིག་རེད་ལ། མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་མཁན་གྱི་ལས་གཞི་གལ་ཆེན་པོ་ཞིག་རེད། བྱས་ཙང་ནད་ཡམས་འདི་འདྲ་ལྟ་བུ་གི་སྨན་བཅོས་ཀྱི་ཁེ་ཕན་ཡིན། སྨན་བཅོས་ལྟ་སྐྱོང་ལས་གཞི་ནས་ཁེ་ཕན་ཐུབ་ཚད་ལྟར་ཐུབ་ཀྱི་ཡོད་ཙང་། དེ་རིང་གི་ཡང་འདི་གི་གསར་འགོད་གསལ་བསྒྲགས་དེ་བརྒྱུད་བྱས་ད་སྨན་བཅོས་ལྟ་སྐྱོང་ལས་གཞི་ལ་ཡང་ཚོགས་ཞུགས་བྱས་ཏེ་སྤྱི་ཟླ་དང་པོ་གཉིས་པ་གསུམ་པའི་ནང་ལོགས་ལ་སྤྱི་ཟླ་དང་པོའི་ཚེས་1ནས་བྱས་བྱས་ཨ་ནི་སོ་སོའི་ས་གནས་ཁག་ལ་འགོ་འཛུགས་ཞུ་གི་ཡོད་ན་ཡོད་ཙང་ཨ་ནི་དེ་རིང་ཞོར་ལ་དེ་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཐུགས་རྗེ་གནང་། ཉི་མ་རྒྱལ་མཚན་ལགས། ཉི་མ་རྒྱལ་མཚན་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ང་ཚོ་ལས་དོན་ཚོགས་ཆུང་གི་ད་དེ་ནི་མ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཡ་ནི་དམིགས་བསལ་གྱི་ལས་དོན་ག་རེ་ག་རེ་གྲུབ་པ་དེ་གས་དེ་མ་གཅིག་སྙན་སེང་ཞུ་གི་ཡོད་རེད། དེ་ཡིན་དུས་ག་ནས་ད་ད་རིང་ཏོག་དབྱིབས་གཉན་རིམས་19དེ་ད་ཁྱབ་གདལ་ཕྱིན་ནས་བྱས་ནས་ཕལ་ཆེར་ད་སྤྱི་ཟླ་12ཤར་ཡོང་དུས་ག་ནས་ལོ་གཅིག་ཙམ་ཞིག་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་འདས་པའི་ཟླ་བ་11ཙམ་གྱི་རིང་ལ་ད་ནད་ཡམས་འདིའི་རྐྱེན་གྱིས་ང་ཚོ་མི་མང་པོ་ཅིག་གི་སེམས་པ་ནང་ལ་ཞེད་སྣང་རེད། དངངས་སྐྲག་རེད། འདི་ནང་བཞིན་གྱི་ད་སེམས་ངལ། སེམས་དུབ། ཨ་ནི་ཁོང་ཁྲོ། དེ་འདྲ་རིགས་འདྲ་མི་འདྲ་མང་པོ་ཅིག་ང་ཚོའི་ནད་ཡམས་འདིའི་རྐྱེན་པས་ཀྱི་འདུག་སེ་བྱུང་བསྡད་ཡོད་རེད། དེ་ཡིན་པ་ནས་དམིགས་སུ་བཀར་ནས་ཨ་ནི་ཡང་ད་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་མཁན་དམིགས་བསལ་གྱི་ད་སྨན་པ་སྨན་ཞབས་པ་འཕྲོད་ལས་པ་དྭང་ཞབས་པ་དེ་ཚོ་ལ་ཡང་ཨ་ནི་ལུས་པོའི་གཅིག་པོ་མ་ཡིན་པ་སེམས་ཁམས་ཀྱི་ཐོག་ནས་འདུག་སེ་དཀའ་ངལ་རིམ་པ་འདུག་སེ་འཕྲད་ཡོད་རེད། ཨ་ནི་མང་པོ་ཅིག་གིས་ཨ་ནི་ད་ལྟ་འཕྲོད་ལས་པ་འཕྲོད་བསྟེན་ཞབས་ཞུ་བ་མང་པོ་ཅིག་གིས་ཨ་ནི་ད་རིང་གི་ནད་ཡམས་འདིའི་རྐྱེན་པས་ད་མི་མང་གི་འཕྲོད་བསྟེན་ཞབས་ཞུའི་གི་བརྒྱུད་རིམ་ནང་ལོགས་ལ་ཚེ་སྲོག་ཕྱིན་པ་དེ་འདྲ་ཡང་བྱུང་ཡོད་རེད་ཟེར་ནས་ཞུ་ཡ་བྱས། ཨ་ནི་འདི་དང་འབྲེལ་ནས་ལྷག་པར་དུ་ད་ནད་ཡམས་འདིའི་རྐྱེན་པས་ཀྱི་ཨ་ནི་རྒྱལ་ཁབ་ཀྱི་སྲིད་གཞུང་ཟེར་ནས་རེད། གཞུང་འཛིན་པ་རེད། དེ་ནང་བཞིན་གྱི་ད་རྒྱལ་ཁབ་རིམ་པའི་གི་ཨ་ནི་སྨན་པ། དེ་ནང་བཞིན་གྱི་ད་ཆེད་ལས་པ། དེ་ནང་བཞིན་གྱི་ད་ད་ལྟ་ཉམས་ཞིབ་པ་རེད། མང་པོ་ཅིག་གིས་ད་ད་ལྟ་ད་རིང་གི་ནད་ཡམས་འདིའི་ཐོག་ལ་ཡ་ཨ་ནི་ཅིག་ བཀོད་ཁྱབ་རེད། ལམ་སྟོན་རེད། ཁྲིམས་དང་སྒྲིག་གཞི་དེ་ཚོ་རྩ་འཛིན་དང་དེ་ཚོ་བཟོ་ཡ་རེད། དེ་ནང་བཞིན་ལག་བསྟར་བྱེད་ཡ་རེད། མང་པོ་ཅིག་གིས་ད་ད་ལྟ་མི་མང་རང་གི་ད་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ལ་དེ་འདྲའི་གི་ད་དུས་ནས་དུས་སུ་ལམ་སྟོན་དང་དེ་འདྲའི་གནང་བ་འདུག་ཟེར་ནས་བྱུང་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་གི་ད་ཐོག་མར་སྤྱི་ཟླ་དང་པོ་ནས་བཟུང་བྱས་ནད་ཡམས་ཁྱབ་གདལ་འདི་འགོ་འཛུགས། ནད་ཡམས་ཁྱབ་གདལ་འགོ་བཙུགས་པའི་སྐབས་སུ་ནས་ད་འཕྲོད་བསྟེན་ལས་ཁུངས་ནས་ས་གནས་ཁག་རེད། དམིགས་བསལ་གྱི་སྐབས་དེ་དུས་སློབ་གྲྭ་དེ་ཚོ་ཚུགས་བསྡད་ཡོད་རེད། སློབ་གྲྭ་ཚུགས་པའི་སྐབས་སུ་ལས་ད་ཅིག་ནད་ཡམས་ཁྱབ་གདལ་ནད་ཡམས་འདིའི་གི་ད་སྔོན་འགོག་གི་ཐབས་ལམ་དེ་ཚོ་ཅིག་མི་མང་ལ་དང་ས་གནས་འགོ་འཛིན་བརྒྱུད་ནས་དང་འཕྲོད་བསྟེན་སྨན་ཁང་བརྒྱུད་བྱས་ནི་ད་ལྟ་མི་མང་ལ་འདུག་སེ་ལམ་སྟོན་གནང་ཡ་རེད། ཨ་ནི་སློབ་གྲྭ་ཁག་ལ་འདུག་སེ་ནས་ལག་པ་གཙང་མ་འཁྲུ་དགོས་ཡ་ཁ་རས་གྱོན་དགོས་ཡ་དེ་ཚོ་ཅིག་ཆ་ཚང་ཅིག་ལམ་སྟོན་ཞུས་ཟིན་པ་རེད། དེ་ནས་ད་ལྟ་སྤྱི་ཟླ་གསུམ་པའི་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་ད་ཅིག་རིམ་པས་ནད་ཡམས་འདི་ཁྱབ་གདལ་ཆེ་རུ་ཕྱིན་དུས་ཀ་ནས་སྤྱི་ཟླ་གསུམ་པའི་ཚེས་19་ཙམ་ལ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་ལས་དོན་ཚོགས་ཆུང་ཟེར་ནས་ཚོགས་ཆུང་ཟུར་འཛུགས་གནང་པའི་ཐོག་ནས་ད་ད་ལྟ་བར་དུ་བདུན་ཕྲག་36་ཞིག་ཕྱིན་བཞག་ཉི་མ་ཡིན་པ་ནས་ཉིན་གྲངས་250་ཙམ་ཞིག་འདུག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ད་དུས་ཚོད་ཉིན་གྲངས་250་དེའི་ནང་ལོགས་ལ་ཡ་ནི་དབུས་དང་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་ཚང་མས་ཀྱི་ད་ཁུར་མཉམ་འཁྱེར་གྱི་ཐོག་ནས་འདུག་ཟེར་ནས་ནད་ཡམས་འདིའི་ཐོག་ལ་གདོང་ལེན་རེད། ཁྱབ་གདལ་སྔོན་འགོག་དང་འབྲེལ་བའི་ལས་དོན་ལ་གང་དག་ནི་ཅིག་ཤུགས་གང་ཐུབ་ཐུབ་འདྲ་ཞིག་གནང་ཡོད་རེད། མི་སྒེར་མི་རེ་ངོ་རེ་ཡིན་པ་ཡིན་ནའི་གི་སོ་སོའི་ངོས་ནས་གང་ཐུབ་ཐུབ་འདྲ་ཞིག་འདུག་གནང་ཡོད་རེད། དེ་ཡིན་དུས་ཀ་ནས་ད་ད་ལྟ་ཅིག་གི་མི་མང་ངོས་ནས་ཀྱི་གནང་དགོས་ཡ་དེ་ཚོ་ཡིན་ནའི་གི་ད་ལྟ་ཉི་མ་ལགས་གསུངས་པ་ནང་བཞིན་མི་སྒེར་མི་རེ་ངོ་རེ་ངོས་ནས་ཀྱི་ཚང་མས་འདུག་ཟེར་ནས་སོ་སོའི་ངོས་ནས་འགན་འཁུར་བ་དེ་ནས་འདུག་ཟེར་ནས་གནང་དགོས་ཀྱི་རེད་ཟེར་ནས་ཞུ་ཡས་ཡིན། ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་དེའི་ནང་ལོགས་རྩ་བའི་ད་ལྟ་ཅིག་གི་ཚོགས་ཆུང་མང་པོ་ཡོད་པའི་ནང་ལོགས་ནས་ད་རིང་བདུན་ཕྲག་ད་ལྟ་དེའི་ནང་ལ་ཀོ་རན་ཊའིན་དང་འབྲེལ་བའི་ཐོག་ཅིག་རྒྱ་གར་ནང་ལོགས་ལ་ཡ་ས་གནས་ད་ལྟ་གྲངས་22་དང་བལ་ཡུལ་ནང་ལོགས་ས་གནས་དང་གྲངས་བདུན་བཅས་བསྡོམས་པས་ཀྱི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་དེ་519་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་རང་ཁྱིམ་ལ་བཞུགས་མཁན་དེ་362་དང་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་དེའི་ནང་བཞུགས་བསྡད་མཁན་216་འདུག་ཆགས་བསྡད་ཞུ་ཡ་ཡིན། ད་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ལྟ་ཏོག་དབྱིབས་གཉན་རིམས་ཕོག་པ་མི་གྲངས་40་ལ་ཨ་ནི་དེའི་ཐོག་ནས་ཀོ་བིད་ད་ལྟའི་སེམས་ཁམས་དང་འབྲེལ་བའི་གི་སློབ་གསོ་ལམ་སྟོན་གནང་དགོས་ཡ་ད་དེ་ཚོ་ཅིག་གནང་ཐུབ་པ་བྱུང་ཤག་ད་ད་ལྟ་གཅིག་དེ་ད་ལྟ་འཕྲོད་བསྟེན་གོ་རྟོགས་ཚན་པ་བྱས་ནས་ད་ལྟའི་ཆ་ལ་ནད་ཡམས་སྔོན་འགོག་རེད། དེ་ནང་བཞིན་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་ལམ་སྟོན་འདུག་ཟེར་ནས་གནང་བསྡད་ཡོད་རེད། དེའི་ཐོག་ལ་ཡིན་ནའི་ད་རིང་གི་ད་ལྟ་གོ་རྟོགས་ཚན་པའི་ངོས་ནས་ད་སྤྱི་བཏང་སྔོན་འགོག་གི་ཐབས་ལམ་རེད། ཐབས་ལམ་འདི་ཚོ་བསྟེན་པའི་ཐོག་ནས་ནད་ཡམས་འདི་ཁྱབ་གདལ་ག་འདྲས་འགྲོ་གི་འདུག་བས། ཁ་རས་གྱོན་ཟེར་ན་ནད་ཡམས་ཁྱབ་གདལ་བཀག་འགོག་ག་འདྲས་བྱེད་ཀྱི་འདུག་དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ད་མི་དང་མིའི་བར་རྒྱང་ཐག་བྱས་པ་ཡིན་ན་ཨ་ནི་ཁྱབ་གདལ་ག་འདྲས་བཀག་འགོག་བྱེད་ཐུབ་ཀྱི་འདུག་དེ་འདྲའི་གི་ད་ལམ་སྟོན་ཅིག་དེ་ནས་མར་བརྙན་འཕྲིན་བརྒྱུད་ནས་ང་ཚོ་དེ་ནས་མར་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་གྱང་སྦྱར་ཐོག་ལ་པར་རིས་དང་ཡི་གེ་ཆ་ཚང་སྦྱར་བའི་ཐོག་ལ་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡང་ནད་ཡམས་ཁྱབ་གདལ་བཀག་འགོག་དང་འབྲེལ་བའི་གྱང་སྦྱར་ཁག་གསུམ་ཙམ་ཞིག་ཨིན་ཇི་བོད་ཡིག་ཧིན་དི་ཐོག་ལ་ཧིན་སྐད་ཐོག་ལ་འདུག་ཟེར་ནས་འགྲེམས་སྤེལ་པར་སྐྲུན་འགྲེམས་སྤེལ་ཐུབ་པ་བྱུང་ཤག་ཟེར་ནས་ཞུ་ཡས་ཡིན། དེ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་ཨ་ནི་དབུས་དང་ས་གནས་རེད། དམིགས་བསལ་གྱི་ད་རྒྱ་གར་གཞུང་ནས་ད་ལམ་སྟོན་ཕེབས་བྱས་རྒྱ་གར་ནང་ལོགས་ཡིན་པ་ཡིན་ན་འདས་པའི་ཆུ་ཚོད་24་ནང་ལོགས་ལ་གང་ལྟར་ཆུ་ཚོད་24་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་མི་འབུམ་11་ལྷག་ཞིག་ཨ་ནི་ཅིག་ནད་གཞི་ཡོད་མེད་བརྟག་དཔྱད་བྱས་པ་དེ་འདྲས་ཡོང་གི་ཡོད་རེད། ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་ལོགས་ས་གནས་གྲངས་20་དང་བལ་ཡུལ་ནང་ལོགས་ས་གནས་གྲངས་བཞི། བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་1140་འདུག་བརྟག་དཔྱད་གནང་ཤག་དེའི་ནང་བལ་ཡུལ་ནང་ལོགས་ནས་མི་གྲངས་བཞི་འདུག་ཟེར་ནས་བརྟག་དཔྱད་གནང་ཤག་ཟེར་འདི་གཅིག་ད་ལྟ་བརྟག་དཔྱད་དང་འབྲེལ་བའི་གི་འདུག་རེད་ཤག་དེ་ནས་ད་གཅིག་གི་ནད་ཡམས་ཁྱབ་གདལ་གྱི་ཆེད་དུ་སྤྱི་ཟླ་གསུམ་པ་ནས་ད་དེ་ནས་མར་ས་གནས་ལ་འདུག་ལམ་སྟོན་གནང་བ་ནང་བཞིན་གྱི་ས་གནས་སོ་སོ་སོ་ལ་ནི་གཅིག་གི་དུག་སེལ་གནང་ཡ་རེད། དེ་ནང་བཞིན་གྱི་མི་མང་འདུ་འཛོམས་བྱེད་ས་དང་སྨན་ཁང་དང་དེ་ཚོ་ལ་ཅིག་བདུན་ཕྲག་བདུན་ཕྲག་ས་ལ་འདུ་འཛོམས་གནང་ཡ་ད་ལྟ་དེ་དུག་སེལ་གནང་ཡ་རེད། དེ་བཞིན་གྱི་ད་དམིགས་བསལ་གྱི་ད་བདུན་ཕྲག་རེ་རེ་ལ་ཛ་དྲག་ཚོགས་ཆུང་གི་ས་གནས་སོ་སོ་སོའི་གི་གནས་སྟངས་རེད། ས་གནས་སོ་སོ་སོ་ལ་ནི་ཡང་ས་གནས་རྫོང་དང་གཞུང་གི་ད་ལྟ་བཀོད་ཁྱབ་ག་རེ་གནང་གི་ཡོད་པ་དེ་ཚོ་གཞི་བཟུང་གི་ས་གནས་སོ་སོ་སོ་ལ་ལག་བསྟར་གནང་དགོས་ཡ་ག་རེ་ག་རེ་འདུག་དེ་ཚོའི་ཐོག་ལ་ཛ་དྲག་ཚོགས་ཆུང་ས་གནས་ཐོག་ནས་འདུག་སེ་གནང་བཞིན་པ་འདུག་སེ་རེད་ཤག་ཞུ་ཡས་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་ད་ལྟ་ང་ཚོ་འདི་ཅིག་ཆགས་བསྡད་འདུག་བདུན་ཕྲག་འདིའི་ནང་ལོགས་ལ་རྩ་བའི་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མར་འདུག་སྙན་སེང་ཞུ་གི་ཡོད་པ་ནང་བཞིན་བདུན་ཕྲག་འདིའི་ནང་ལོགས་ལ་རྒྱ་གར་ནང་ལོགས་རྒྱ་གར་དང་བལ་ཡུལ་ནང་བསྡོམས་པའི་གི་མི་གྲངས་47་འདུག་ཆགས་བསྡད་ཀྱི་འདུག་འདི་ཡིན་པ་ཡིན་ནའི་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་མི་གྲངས་46་དང་བལ་ཡུལ་ནང་ལོགས་ནས་གཅིག་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་འདི་ད་ལྟ་རྒྱ་གར་ བན་དྷ་ར་གཞིས་ཆགས་ནས་གཅིག་སྦེལ་ཀོབ་ནས་གཅིག་ཀལ་མེན་ཊའུན་ནས་གཅིག་ལྡི་ལི་ནས་བཞི། བདེ་སྐྱིད་གླིང་ནས་བརྒྱད། ལ་དྭགས་ནས་18། མེན་པཱཊ་ནས་བརྒྱད། རཱཇ་པུར་ནས་གསུམ། མོན་གྷོ་ནས་གཉིས་བྱས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་གྲངས་46་དེ་ཆགས་བསྡད་ཀྱི་འདུག་བལ་ཡུལ་ཡིན་པ་ཡིན་ན། ད་ལྟ་ཀཐ་མན་ཌུ་ཁུལ་བསམ་གྲུབ་གླིང་ནས་གཅིག་ཐོན་ཤག་དེ་ཡིན་དུས་ད་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་ནི་བོད་མི་གྲངས་དེ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མི་གྲངས་47་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། མི་གྲངས་47་དེའི་ནང་ལོགས་ལ་ཡིན་པ་ཡིན་ན་སྐྱེས་པ་གྲངས་དེ་19་དང་བུད་མེད་གྲངས་དེ་28་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ནད་རྟགས་ཡོད་པ་དེ་26་དང་ནད་རྟགས་མེད་པ་དེ་21་འདུག་ཆགས་བསྡད་ཀྱི་འདུག་ད་རིང་གི་ད་ལྟ་མི་གྲངས་47་འདིའི་ནང་ལོགས་ནས་དགུང་ན་མཐོ་ཤོས་དེ་མི་དགུང་ལོ་92་སོན་པ་ཅིག་དང་། ད་ལྟ་ཆུང་ཤོས་དེ་ཆུང་བྱིས་པ་ལོ་6་བྱེད་མཁན་ཅིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་རིང་བདུན་ཕྲག་འདིའི་ནང་ལ་མི་སྟབས་མ་ལེགས་པ་ཅིག་ལ་མི་འདས་གྲོངས་སོང་བ་གྲངས་ཀ་དེ་གསུམ་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་ལ་དྭགས་ནས་འདུག་གཉིས་རེད་ཤག་སྐྱེས་པ་རང་ལོ་65་སོན་པ་གཅིག་དང་སྐྱེས་པ་རང་ལོ་87་སོན་པ་གཅིག་རེད་ཤག་ཨ་ནི་གཅིག་ལ་ད་ལྟ་གློ་བའི་གི་ད་ལྟ་དབུགས་གཏོང་ལེན་དཀའ་བའི་གི་ནད་གཞིའི་རྐྱེན་པས་འདུག་བྱུང་ཤག་ད་དེ་ནས་ཧུན་སུར་ནས་སྐྱེས་པ་རང་ལོ་88་སོན་པ་གཅིག་བྱས་བསྡོམས་པས་གི་ད་རིང་བདུན་ཕྲག་འདིའི་ནང་ལ་ད་ནད་ཡམས་འདིའི་རྐྱེན་པས་གི་ཚེ་སྲོག་ཕྱིན་པ་མི་གྲངས་འདི་བོད་མི་གྲངས་གསུམ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པས་ཀྱི་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བོད་མི་ནད་གཞི་ཕོག་པ་གྲངས་ཀ་དེ་མི་1321་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་བར་དུ་དྲག་སྐྱེད་སོང་བ་དེ་མི་1154། ཨ་ནི་དེ་ནས་འདས་གྲོངས་སོང་བ་དེ་མི་34། ད་ལྟའི་ཆ་ལ་ད་ནད་མནར་བཞིན་པ་ཨེག་ཊིབ་ཀེ་སེས་དེ་མི་133་བྱས་ནས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་འདི་ནས་ང་ཚོ་མཐའ་མ་དེ་ལ་ད་ལྟ་མི་མང་ལ་ཐུགས་སྣང་ལམ་སྟོན་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གི་རྩ་བའི་ད་རྒྱལ་ཁབ་འཛམ་གླིང་ནང་ལོགས་ལ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཡ་མི་ད་ཁྱོན་བསྡོམས་པའི་ས་ཡ་63་ལྷག་ཡ་བརྒལ་འགྲོ་གི་ཡོད་རེད། དེ་ནས་ཨ་རི་འདྲ་བོ་ཡིན་པ་ཡིན་ན། USA་འདྲ་བོ་ཡིན་ན་ས་ཡ་13་ལྷག་བརྒལ་འགྲོ་གི་འདུག་ཡུ་རོབ་ཚང་མའི་ནང་ལ་ད་ལྟ་རྒྱལ་ཁབ་མང་པོ་ཡོད་པ་ཚང་མའི་གི་ཡུ་རོབ་ནང་ལོགས་ལ་ས་ཡ་19་ལྷག་ད་དེ་ནས་རྒྱ་གར་ནང་ལོགས་ལ་གནས་ཡུལ་ད་ལྟ་བསྡད་ས་རྒྱ་གར་ནང་ལོགས་ལ་མི་ས་ཡ་9་བྱས། ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེས་དེ་མི་འབུམ་བཞི་ལྷག་ཅིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ཧི་མ་ཅལ་རེད། དེ་ནང་བཞིན་གྱི་ད་མངའ་སྡེ་ཁ་ཤས་ཤིག་ནང་ལོགས་ལ་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་གཅིག་གི་རྒྱལ་ནང་གི་འགྲུལ་བཞུད་རེད། དེ་ནང་བཞིན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲའི་གི་སྟེང་ནས་ཀྱི་ད་མི་མང་པོ་ཅིག་ད་ལྟའི་ཆ་ལ་ད་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་མི་མང་པོ་ཅིག་གིས་ད་ལྟ་དེ་གཅིག་གི་ག་རེ་ནད་གཞི་ཕོག་པ་གྲངས་ཀ་དེ་ཚོ་ཡར་མཐོ་རུ་འགྲོ་གི་ཡོད་རེད། ཨ་ནི་འདི་དང་བཅས་ད་ལྟའི་གི་ཆ་ལ་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཉེ་བའི་ཆ་ལ་ད་ཟ་ཁང་དང་མགྲོན་ཁང་དང་དེ་ཚོའི་ནང་ལོགས་ལ་གི་ད་ནད་གཞི་ཕོག་མཁན་གྲངས་མང་པོ་ཅིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་འདས་པའི་གི་ཟླ་བ་11་ནང་ལོགས་ལ་རྩ་བའི་ད་རྒྱལ་ཁབ་ཀྱི་འཕྲོད་བསྟེན་སྒྲིག་འཛུགས་གཙོས་པའི་ད་རྒྱལ་ཁབ་ཀྱི་གཞུང་རེད། སྲིད་གཞུང་ཆེད་ལས་པ་ཉམས་ཞིབ་པ་བཅས་མང་པོ་ཅིག་གིས་ད་ཏོག་དབྱིབས་གཉན་རིམས་19་དེའི་གི་ཐོག་ལ་ཡ་ཨ་ནི་སྔོན་འགོག་གི་ཐབས་ལམ་གྱི་ཐོག་ལ་ད་སྨན་རྫས་ཅིག་ཉམས་ཞིབ་མང་པོ་བྱས་པའི་ཐོག་ནས་གི་ད་སྨན་ཁབ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་སྨན་ཁབ་ད་ལྟ་སྔོན་འགོག་གི་སྨན་ཁབ་དེ་འདྲས་མང་པོ་ཅིག་གིས་ད་ད་ལྟ་སོ་སོའི་གི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་དང་ལམ་སྟོན་དང་དེ་ནང་བཞིན་གྱི་དེ་ཚོའི་འོག་ནས་ད་སྔོན་འགོག་སྨན་ཁབ་མང་པོ་ཅིག་དེ་འདྲས་བཟོ་ཡག་གི་འཆར་གཞི་བསྒྲིགས་པ་ནང་བཞིན་ད་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན་བདུན་ཕྲག་འདིའི་ནང་ལ་ད་ལྟ་དབྱིན་ཡུལ་ནས་ཅིག་ཕའི་ཛར་གྱི་ད་ལྟ་སྔོན་འགོག་སྨན་ཁབ་འདི་ལ་ནི་ཅིག་ཆོག་མཆན་ཐོབ་བྱས་ད་ད་ལྟའི་ཆ་ལ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡང་མི་མང་ལ་དངོས་སུ་རྒྱབ་ཡག་འདུག་ཟེར་ནས་ལས་གཞི་འགོ་བཙུགས་ཡག་ཡིན་པ་དེ་འདྲའི་ཅིག་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་དུས་ད་ད་རིང་གི་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རེད། རྩ་བའི་གི་ཨ་ནི་ཅིག་ས་གནས་ད་ལྟ་དེ་ཧི་མ་ཅལ་ཁུལ་ལ་ད་ཟ་ཁང་དང་མགྲོན་ཁང་དང་དེ་ཚོའི་ནང་ལོགས་ལ་ད་ནད་གཞི་མང་དུ་འགྲོ་གི་ཡོད། དེ་ཚོ་དང་སྟབས་བསྟུན་བྱས་ཨ་ནི་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ནས་འདུག་ཟེར་ནས་མི་མང་ལ་ལམ་སྟོན་གནང་ཡག་དེ་ཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་ལ་ད་རྩ་བའི་ད་ལྟ་དེ་ནས་མར་ཞུས་པ་ནང་བཞིན་རེད། ཆ་རྐྱེན་ཞུས་པ་ནང་བཞིན་གྱི་ད་ལྟ་སྔོན་འགོག་སྨན་ཁབ་དེ་མི་མང་ལ་ད་ཆ་ཚང་ལ་མ་རག་གི་བར་དུ་ལ་སོ་སོའི་ངོས་ནས་ཐབས་ལམ་དེ་གའི་དེ་མུ་མཐུད་ནས་བསྟེན་དགོས་ཡ་དེ་གལ་ཆེན་པོ་རུ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་གཙོ་བོ་ད་ཁ་རས་གྱོན་ཡ་རེད། ཁ་རས་གྱོན་ཡ་དང་རྒྱང་ཐག་འཇོག་ཡ་དང་མིའི་བར་ད་རྒྱང་ཐག་འཇོག་ཡ་རེད། དེ་ནང་བཞིན་གྱི་ད་མི་མང་འདུ་འཛོམས་དང་དོན་མེད་ཕྱི་ལ་མ་ཕེབས་ཡ་དེ་ཚོ་ཅིག་ཆ་ཚང་གནང་དགོས་ཀྱི་རེད་མ་གཏོགས་ཡང་ཁ་རས་གྱོན་པ་ཙམ་གྱིས་ད་མི་དང་མིའི་བར་ལ་རྒྱང་ཐག་འཇོག་མ་དགོས་ཡ་དེ་ཅིག་ཚང་མས་ཅིག་འཐུས་ཀྱི་ཡོད་པ་འདྲ་བོ་ཞིག་དེ་འདྲས་མ་ཡིན་པ་བྱས། ཁ་རས་གྱོན་པ་ཡིན་ན་ད་ཉེ་བའི་ཆར་ལ་ད་ལྟ་ཧི་མ་ཅལ་སྤི་ཏི་གར་ཞ་སྤི་ཏི་ཁུལ་ལ་ཡ་གྲོང་གསེབ་ཚང་མ་ནང་ལ་མི་གཅིག་ལ་མ་གཏོགས་གཞན་པ་ཆ་ཚང་ལ་ནད་ཡམས་ཕོག་པའི་གནས་སྟངས་འདི་བྱུང་བའི་སྐབས་སུ་ལས་མི་གཅིག་དེ་ལ་ཅིག་བརྒྱུད་ལམ་གསར་འགྱུར་བརྒྱུད་ལམ་སྐད་ཆ་དྲིས་དུས་ཀ་ནས་ཁོ་རང་ད་ལྟ་ཨ་ནི་ཅིག་ཁ་རས་དེ་གྱོན་གྱོན་པ་མིའི་བར་ལ་རྒྱང་ཐག་བཞག་བཞག་པ་དེ་འདྲས་ཅིག་གི་གནས་སྟངས་ལ་བརྟེན་ནས་ད་ཁོ་རང་ནད་གཞི་ཕོག་མེད་པ་གི་ཁོ་རང་གི་ཅིག་གསལ་སྟོན་འདྲ་བོ་ཞིག་གནང་ཤག་དེ་ཚོ་ཡིན་པ་ཡིན་ནའི་ཅིག་གི་སྔོན་འགོག་གི་ཐབས་ལམ་སྟབས་བདེ་པོ་ཅིག་ཡིན་དུས་ཀ་ནས་ང་ཚོ་ཚང་མས་ཀྱི་བྱེད་ཐུབ་ཡ་ཡིན་དུས་ཀ་ནས་ཐབས་ལམ་དེ་ཚོ་ཨ་ནི་མུ་མཐུད་ནས་ད་དུང་ཡིན་ནའི་མུ་མཐུད་ནས་བསྟེན་རོགས་གནང་ཞེས་ཞུ་ཡས་ཡིན། འདི་དང་འབྲེལ་ནས་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ལ་ཅིག་སྔོན་འགོག་སྨན་ཁབ་དང་དེ་བཞིན་གྱི་ད་ས་གནས་ས་ཐོག་ལ་ ད་ལྟ་དེ་ཅིག་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་རུག་རུག་ལ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ་མ་མཚམས་གཅོད་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ཉེ་ཆར་ད་ལྟ་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡ་ན་ཚ་ཀོ་བིད་19་གི་ན་ཚ་ཕོག་བསྡད་པ་དེ་གྲངས་འབོར་དེ་ཡར་འཕར་འགྲོ་གི་འདུག་ད་དམིགས་བསལ་ཕ་སྐྱོར་ནང་ལོགས་ལ་ད་རྫོང་དེ་ཤིམ་ལ་རྫོང་། མན་ཌི་རྫོང་། འདི་ནས་ཀང་ར་རྫོང་ཆགས་འགྲོ་གི་འདུག་འདི་ནང་ལོགས་ལ་ད་ད་ལྟའི་ཆར་ལ་ཡ་དམིགས་བསལ་དེ་རིང་བདུན་ཕྲག་ནང་ལོགས་ལ་ཡ་ཟ་ཁང་ཁག་ནང་ལོགས་ལ་ཡ་ད་ཅིག་ལས་ཀ་བྱེད་མཁན་དེ་འདྲའི་མང་པོ་ཅིག་ནང་ལོགས་ལ་ཡ་དེ་ཀོ་བིད་19་གི་ན་ཚ་དེ་ཐོན་ཤག་འདི་སོང་ཙང་ད་ད་ལྟ་ང་ཚོ་བོད་མི་མང་པོ་ཅིག་ད་ཅིག་ཡུལ་སྐོར་སོ་སོའི་གི་ཚོང་ལས་དེ་ཡུལ་སྐོར་སྤྲོ་འཆམ་པ་མཉམ་དུ་འབྲེལ་བ་མང་པོ་ཅིག་ཆགས་བསྡད་དུས་ཁོ་རང་ཚོ་ཚང་མ་ངོས་ནས་ཅིག་གང་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཤག་འདི་ཅིག་གཟབ་གཟབ་བྱེད་རོགས་བྱེད་ཟེར་བྱས་དེ་ཞུ་འདོད་བྱུང་། ད་ག་ནང་བཞིན་ད་ཀར་ནཱ་ཊ་ཀ་ནང་ལོགས་ཡིན་ན་ད་ལྟའི་ཆ་ལ་གནས་སྟངས་ཏོག་ཙམ་བཟང་རུ་འགྲོ་གི་འདུག་ན་ཚ་གསར་པ་ཕོག་མཁན་གྱི་གྲངས་འབོར་དེ་ཉུང་རུ་མར་ཆག་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ལྟའི་ཁོ་རང་ཚོ་ད་ཉམས་ཞིབ་པ་ཚོས་ཀྱི་ད་ལྟ་ཁོ་རང་ཚོས་ཀྱི་ཚོད་དཔག་རྒྱབ་ཡ་ལ་ཡ། 2021་གི་སྤྱི་ཟླ་དང་པོ་གཉིས་པ་ནང་ལོགས་ལ་ཡང་སེ་ཀེན་ཌ་ཝེབ་བྱས་བྱས་ན་ཚ་འཕར་ཡ་གི་ཉེན་ཁ་འདུག་ཟེར་བྱས་དེ་འདྲས་ཅིག་ད་ལྟ་ཉམས་ཞིབ་པ་ཚོས་དེ་འདྲས་ཅིག་ལབ་ཀྱི་འདུག་འདི་སོང་ཙང་ད་རྣམ་པ་ཚོ་ངོས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལོགས་ལ་ད་ལྟ་དམིགས་བསལ་ཀར་ནཱ་ཊ་ཀ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་མྱངས་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆར་གནས་སྟངས་བཟང་རུ་འགྲོ་གི་ཡོད་ཙང་ཡང་ཅིག་ཚང་མས་ཀྱི་སྣང་མེད་བཏང་ཅིག་ལྷོད་ཡངས་ཅིག་ཤོར་བ་འདྲ་ཅིག་ཡིན་ན་ཡང་འགོ་ནས་ཡང་ཅིག་དཀའ་ངལ་ཆེན་པོ་ཅིག་ཆགས་ཡ་རེད་ཤག་དེ་སོང་ཙང་ད་ལྟ་བར་དུ་ད་ཅིག་གནས་ཚུལ་བཟང་རུ་འགྲོ་གི་ཡོད་དུས་མུ་མཐུད་ཅིག་ད་ག་རང་གནས་ཚུལ་བཟང་པོ་རང་ལ་གནས་ཡ་གི་ཆེད་དུ་ཚང་མའི་ངོས་ནས་ད་ཅིག་གནང་དགོས་ཡ་གི་ཁ་རས་མཆོད་ཡ་རེད། ཕན་ཚུན་བར་བར་ཐག་བཞག་དགོས་ཡ་ཆེད་ད་ཅིག་འགྲོ་གི་ཡོད་ན་མ་གཞི་ད་ཅིག་ཕྱི་ལོགས་ལ་ཡ་མ་ཕེབས་ཡ་གི་གཙོ་འདོན་གནང་ཡ་རེད། འདི་མུ་མཐུད་ཅིག་གནང་རོགས་གནང་ཟེར་བྱས་བྱས་འདི་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་ད་ད་ལྟའི་ཆ་ལ་ཡ་ད་ཅིག་རྣམ་པ་ཚོ་མང་པོ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཅིག་གསན་གྱི་ཡོད་མདོག་ཁ་པོ་རེད། ད་ལྟ་འདི་ཀོ་བིད་19་གི་སྔོན་འགོག་ཁབ་དེ་ཝེག་སིན་དེ་ད་ད་ལྟའི་ཆ་ལ་ཡ་ཕའི་ཛར་བྷ་ཡོ་ཨེན་ཊེག་ག་ཅིག་དེ་ཅིག་90%་95་ཙམ་ཅིག་གི་ན་ཚ་བཀག་ཡ་དེ་ལ་ཡ་ཕན་ཐོགས་འདུག་ཟེར་བྱས་ཁོང་ཚོ་ཅིག་ལབ་ཡོད་རེད། དེ་ད་ཅིག་མང་ཚོགས་ཀྱི་ད་ཅིག་ཚན་རིག་པ་མཁས་པ་དེ་ཚོ་ལ་ཡ་བརྟག་དཔྱད་བྱས་ཡ་ལ་ཤོག་གུ་དེ་ཚོ་ད་ལྟ་ཉེ་ཆར་རང་ཅིག་བཀྲམ་པ་མ་གཞི་དེ་ག་ཉམས་ཞིབ་ད་ཅིག་ག་ཚོད་ཅིག་བཟོ་གྲྭ་རང་ནས་འདི་ག་ཟིག་གི་ཕན་ནུས་ཡོད་རེད་ཟེར་བྱས་ལབ་པ་མ་གཞི་དེའི་སྒང་ལ་ཡ་ཅིག་ཞིབ་ཕྲ་ཅིག་དཔྱད་པ་འདི་འདྲ་བྱེད་ཡ་བྱུང་ཡོད་ས་མ་རེད། འདི་ད་ལྟ་བྱས་དང་བྱེད་མུས་རེད་ཤག་ད་ལྟའི་ཆ་ལ་ཡ་བདུན་ཕྲག་སྔོན་ལ་ཡ་ད་ལྟ་ཡུ་ཀེ་དབྱིན་ཇི་ལུང་པ་ཨིང་ལན་ལ་ཡ་ད་ཁོང་ཚོ་འདི་བེད་སྤྱོད་བྱེད་ཡ་གི་བཀའ་འཁྲོལ་ཐོབ་ཡོད་ས་རེད། ཨ་ནི་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡ་ད་མི་མང་ནང་ལོགས་ལ་རྒྱབ་ཡ་ཁོ་རང་ཚོ་འདི་ལས་གཞི་འགོ་བཙུགས་ཡ་རེད་ཤག་ད་ཡིན་པ་ཡིན་ནའི་གི་ང་ཚོའི་ཕྱོགས་ལ་ཡ་ད་ད་ལྟ་ག་རེ་དགེ་མཚན་ཡོད་ཟེར་ན་ཁོ་རང་ཚོ་ཕ་གིར་ད་འདི་ཁབ་འདི་རྒྱབ་བྱས་ཨ་ནི་ག་འདྲས་ག་ཚོད་ཕན་ནུས་འདུག་ག་ཚོད་ཡར་རྒྱས་ཕྱིན་ཤག་འདི་ང་ཚོ་ཅིག་ལྟ་ཡ་གི་གོ་སྐབས་ཅིག་ཡོང་གི་རེད་བསམ་གི་འདུག་ང་ཚོའི་ངོས་ནས་ད་ལྟ་དངངས་འཚབ་བྱེད་དགོས་ཡ་ད་དེ་འདྲའི་གལ་མི་འདུག་ག་ཟེར་ན་ད་ལྟ་འདི་ཁབ་དེ་ལ་ཡ་ཅིག་དགོས་ཡ་མང་པོ་ཞུ་གི་རེད། ཁོ་རང་གི་ཁབ་དེ་རག་པ་འདྲ་ཅིག་ཡིན་ནའི་ཁོ་རང་གི་ད་དེ་ཁབ་ཉར་ཡ་དང་ཡར་མར་འཁྱེར་འགྲོ་ཡ་དེ་ཚོ་ཆ་ཚང་-70་degree Celsius དེ་འདྲས་བཞག་དགོས་འདུག་ད་ལྟའི་ཆ་ནས་རྒྱ་གར་ནང་ལོགས་ལ་ཡ་དེ་འདྲའི་གི་མཐུན་རྐྱེན་དམིགས་བསལ་ཞིག་ཡོད་མ་རེད། འདི་སོང་ཙང་ད་ཁབ་རག་པ་འདྲ་བྱས་ནས་དེ་ཚོ་ཁག་པོ་ཆགས་འགྲོ་གི་རེད། དེ་ལས་ད་ད་ལྟ་ཅིག་རྒྱ་གར་རང་ལ་ཡ་ད་ལྟ་Oxford AstraZeneca གི་ད་ལྟ་སྔོན་འགོག་ཁབ་དེ་དེ་ཚོ་ཡང་ཅིག་གྲང་ཚད་2 to 8 degree Celsius ནམ་རྒྱུན་འཁྱག་སྒམ་ནང་ལོགས་ལ་བཞག་ནས་གི་བཞག་ཐུབ་ཡ་ཡོད་རྒྱུ་དེ་འདྲའི་ད་ཅིག་ཁབ་ཅིག་ད་ལྟ་ཅིག་སྟོན་དང་སྟོན་བཞིན་པ་རེད། ད་དེ་ཚོ་ཡང་ཅིག་རེ་བ་ཆེ་བའི་བཟོ་འདྲ་ཞིག་འདུག་ད་ལྟའི་ཆ་ལ་ཡ་དམིགས་བསལ་ཅིག་རེ་བ་རྒྱབ་ཡ་ད་དེ་འདྲའི་མ་གཞི་འདི་ཡག་ཤོས་རེད། འདི་སྡུག་ག་འདུག་བྱས་བྱས་དེ་འདྲའི་ད་ལྟ་ལམ་སང་ཐག་གཅོད་གཅོད་ཡ་གལ་མི་འདུག་དེ་སོང་ཙང་གནས་སྟངས་ལ་སྐབས་དང་དུས་ལ་བབ་པའི་ལྟ་གི་ལྟ་གི་བྱས་གནས་སྟངས་ག་འདྲས་བཟང་འགྲོ་གི་འདུག་འདི་གཞིར་བཟུང་ང་ཚོ་ཅིག་གོམ་པ་སྤོ་ཡ་རེད་ཤག་ད་ད་ལྟའི་ཆར་ད་ཅིག་གོང་དུ་ཞུས་པ་ནང་བཞིན་རེད། ཚང་མའི་ངོས་ནས་ད་བྱེད་ཐུབ་ཡ་དེ་སྔོན་འགོག་ཁབ་སླེབས་ཡ་དུས་ཚོད་ཏོག་ཙམ་འགོར་ཡ་རེད་ཤག་འདི་མ་སླེབས་བར་དུ་ཨ་ནི་ཁ་རས་ཡག་པོ་ཅིག་མཆོད་ཡ་བྱས། ཕན་ཚུན་བར་བར་ཐག་ཉར་དགོས་ཡ་བྱས། གལ་ཆེ་ཤོས་དེ་ཕྱི་ལོགས་ཁག་ལ་འགྲོ་དགོས་མེད་ན་མ་གཞི་མ་ཕེབས་རོགས་བྱེད་ཟེར་བྱས། ད་དམིགས་བསལ་སྨན་ཁང་ཁག་དང་དེ་འདྲས་ལ་ཡ་ཅིག་མ་འགྲོ་རང་འགྲོ་ཡིན་ན་དེ་ཚོ་ཅིག་གནས་སྟངས་གནས་ཚུལ་ལོགས་ཀ་རེད། མ་གཞི་དེ་མིན་ཡིན་ན་ཅིག་ཕྱི་ལོགས་མ་ཕེབས་ཡ་གཙོ་འདོན་གནང་རོགས་གནང་ཟེར་བྱས་དེ་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།